འདི་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་བརྟན་ཆོས་སྒྲོན་ཡིན། དེ་རིང་ང་ཚོའི་བུད་མེད་ཀྱི་ལེ་ཚན་འདིའི་ནང་དེང་སྐབས་བོད་པའི་སྤྱི་ཚོགས་ནང་ལ་ཡང་ཕྲུ་གུ་བུ་མོ་ཚོར་བུ་དང་གཅིག་མཚུངས་ཀྱི་གོ་སྐབས་ཤིག་དང་ལུས་སེམས་གཉིས་ཀའི་ནུས་སྟོབས་གོང་འཕེལ་ཡོང་ཐབས་ལ་དམིགས་བྱས། ཕྲུ་གུ་བུ་མོ་ཚོ་ཡང་རྐང་རྩེད་སྤོ་ལོའི་རུ་ཁག་གསར་འཛུགས་བྱུང་བ་དེའི་སྐོར་ལ་ཡང་གླེང་མོལ་ཞུ་ཡ་ཡིན། ཨ་ནི་ལེ་ཚན་འདིའི་ཐོག་ལ་ཡང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་སྐུ་ཞབས་པ་སངས་རྡོ་རྗེ་ལགས་དང་Skype་དྲ་ལམ་བརྒྱུད་བྱས་ནས་འདུག་སེ་བཀའ་མོལ་ཞུ་གི་ཡིན། རྒན་པ་སངས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ལགས་སེ། འདུག་བྱས་ན་སྤྱིར་བཏང་ཅིག་རྐང་རྩེད་སྤོ་ལོ་འདིའི་རིགས་འདི་ཅིག་བོད་ལ་ཡ་དེ་སྔ་དུས་རབས་20པའི་འགོ་སྟོད་ལ་ཡ་དབྱིན་ཇིའི་དཔུང་དམག་བོད་ལ་འབྱོར་བའི་སྐབས་སུ་ཅིག་ངོ་སྤྲོད་བྱུང་བ་ཞིག་དང་། ཨ་ནི་དུས་དེ་ནས་བཟུང་ཨ་ནི་བོད་མི་ཚོས་རྩེད་མོ་དེ་ཡ་དགའ་པོ་བྱས་ཡོད་པ་མ་ཚད། ཨ་ནི་བོད་ལ་ཡ་དུས་འགྱུར་བྱུང་བྱས་བཙན་བྱོལ་དུ་འབྱོར་བའི་རྗེས་སུ་ཡང་ཅིག་སློབ་གྲྭ་ཁག་རེད། བོད་མིའི་གཞིས་ཆགས་ཁག་རེད། ཅིག་ཚང་མའི་ནང་ལ་ཡ་རྩེད་མོ་དེ་དར་སོ་ཆེན་པོ་བྱུང་བྱས་ནས་རྩེད་འགྲན་དང་པོའི་གྲས་ཅིག་ཆགས་ཡོད་རེད། བྱས་ཙང་རྒན་ལགས་དེ་རིང་འདུག་སེ་བཀའ་འདྲི་ཐོག་མར་ཞུ་ཡས་དེ་ལ་ཡ་ཅིག་རྐང་རྩེད་སྤོ་ལོའི་རུ་ཁག་བུ་མོ་ཡ་འདུག་སེ་རྐང་རྩེད་སྤོ་ལོའི་རུ་ཁག་འདི་ག་དུས་འགོ་འཛུགས་བྱུང་བ་རེད། འདི་ག་རེ་ཞུ་འདི་དགེ་མཚན་རེ་ཅིག་ག་རེ་གཟིགས་བྱས་ནས་ཐོག་མར་དབུ་འཛུགས་གནང་ཡིན་ན། ནང་ད་དེ་འདྲ་ཐོག་མ་དེ་ཚེ་བརྟན་ལགས་དེ་འདྲ་གསུངས་པ་ནང་བཞིན་རེད། བོད་སྤྱིར་བཏང་གི་རྐང་རྩེད་སྤོ་ལོ་དེ་ང་ཚོ་བོད་ནང་ལོགས་སྤྱི་ལོ་1935 36ནས་འདུག་སེ་ཆགས་ཐེབས་པ་རེད། དབྱིན་ཇིའི་གི་སྐབས་སུ། ཡིན་ནའི་ད་དེ་འདྲ་བུད་མེད་དེ་ང་ཚོ་དམིགས་བསལ་གྱི་ད་འཛམ་གླིང་ཡོངས་ལ་སྤྱིར་བཏང་གི་བུད་མེད་ཀྱི་རྐང་རྩེད་དེ་ཕྱིས་སུ་ཕེབས་པ་རེད་ཞེས་དེ་སྔོན་ལ་ད་དེ་འདྲ་ཡོད་པ་ཅིག་བྱུང་ཡོད་མ་རེད། ད་ཡིན་ནའི་ང་ཚོ་གི་བོད་པའི་གི་བཙན་བྱོལ་ནང་ལོགས་ལ་བུད་མེད་རྐང་རྩེད་དེ་ང་ཚོ་གི་འགོ་བཙུགས་ཡས་དེ་2012ནས་འདུག་སེ་འགོ་བཙུགས་པ་རེད། ད་ཐོག་མར་ང་ཚོ་གི་མ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་དྲུང་ཆེ་རྒན་སྐལ་བཟང་ལགས་ཁོ་རང་ཚོ་གི་འགན་འཁྱེར་ནས་ད་འདུག་བྱས་ནས་བཙུགས་པ་ཞིག་རེད། ད་བཙུགས་ཡས་ཀྱི་རྒྱུ་མཚན་དམིགས་ཡུལ་དེ་གཙོ་བོ་ཆེ་ཤོས་དེ་འདི་རང་རེད། ད་བུ་མོ་ཚོ་ལ་དམིགས་བསལ་གྱི་ཕོ་མོ་འདྲ་མཉམ་གྱི་སྡིངས་ཆ་ཕུལ་ཡས་དེ་བྱས། ཨ་ནི་གལ་ཆེ་ཤོས་འདི་ག་ལ་བུ་མོ་ཚོ་རྩེད་མོ་ཐོག་ལ་ག་ཚོད་དེ་རྩེད་མོ་རྩེ་བ་ཡིན་ན་འདི་གི་གཟུགས་པོ་ལ་ལུས་སྦྱོང་དང་ཨ་ནི་སེམས་ཁམས་དང་གང་ཅིའི་ཐོག་ལ་ཕན་ཐོགས་ཡས་དང་། འདི་འདྲས་ཀྱི་དགེ་མཚན་ཤུགས་ཆེན་པོ་མང་པོ་ཅིག་ལ་གཟིགས་བྱས། ཨ་ནི་ང་ཚོ་གི་བུད་མེད་ཀྱི་རྐང་རྩེད་དེ་2012ནས་འདུག་སེ་འགོ་བཙུགས་བྱས་སློབ་གྲྭ་ནང་ཁུལ་ལ་ག་རེ་ཟེར་དགོས་རེད། ཅིག་grassroot་གི་དམའ་རིམ་གྱི་དེ་སྦྱོང་བརྡར་བྱས་ཏེ་འགོ་འཛུགས་འདུག་སེ་བཙུགས་པ་རེད་ལ། སློབ་གྲྭ་དེང་སང་བུད་མེད་ད་ང་ཚོ་སློབ་གྲྭ་ཁག་15 16ཅིག་ནང་ལོགས་ལ་བུད་མེད་ཀྱི་རྐང་རྩེད་སྤོ་ལོའི་གི་དམའ་རིམ་གྱི་སྦྱོང་བརྡར་དེ་ཡང་འགྲོ་བཞིན་པ་རེད། བོད་རྒྱལ་ཡོངས་རྩེད་རིགས་ངོས་ནས་ལོ་རེ་ལོ་རེ་དཔལ་འབྱོར་གྱི་རོགས་རམ་དང་དེ་འདྲའི་ཆ་ཚང་བྱེད་བཞིན་པ་ཡིན་ལགས། ལགས་སེ་རྒན་ལགས། ཨ་ནི་ད་ལྟ་རྒན་ལགས་གསུངས་པ་ནང་བཞིན་རེད། བུ་དང་བུ་མོ་ལ་འདུག་སེ་གོ་སྐབས་ཆ་ཚང་ཅིག་བསྐྲུན་བྱས་ནས་ད་ད་ཆ་བུ་མོ་ལས་འདུག་སེ་ཡོད་གསུངས་སོང་། ཅིག་སྔོན་མ་ཡིན་ན་ང་རང་ཚོ་སློབ་གྲྭ་ཡིན་པའི་སྐབས་ལ་འདི་འདྲའི་ཕྲུ་གུ་བུ་མོས་ཀྱི་རྐང་རྩེད་སྤོ་ལོའི་ཅིག་འགྲན་བསྡུར་ནང་ལ་ཞུགས་ཟེར་འདི་འདྲའི་གོ་སྐབས་ཡོད་མ་རེད། ད་ད་ཆ་འདི་འདྲའི་གི་སྡིངས་ཆ་ཅིག་ཆགས་ཡོད་རེད། བྱས་ཙང་ད་རྒན་ལགས་ང་རང་ཚོའི་ཅིག་ཕྲུ་གུ་བུ་མོའི་རིགས་ལ་འདུག་སེ་ད་རྐང་རྩེད་སྤོ་ལོའི་གི་སྦྱོང་བརྡར་དང་དེ་འདྲའི་སྤྲད་དུས་ད་ཡང་མཉམ་ཞུགས་ཅིག་འཛུལ་ཞུགས་བྱེད་ཡ་ལ་དེ་འདྲའི་དཀའ་ངལ་ཆེ་ཤོས་ག་རེ་ཅིག་འཕྲད་ཀྱི་འདུག་ད་དེ་འདྲ་གཙོ་ཆེ་ཤོས་དེ་འདི་རེད། ད་རྐང་རྩེད་སྤོ་ལོའི་དེའི་ཐོག་ལ་སྤྱིར་བཏང་གི་བུ་མོ་ཚོ་སྙིང་རྗེ་དང་པོ་དེ་ངོ་ཚ་མེད་པོ་བྱས། ང་རང་ཚོ་བོད་པའི་གི་ད་གཤིས་ཀ་གོམས་གཤིས་ངོ་ཚ་མེད་པོ་ན་གཤིས་ཀ་དེ་ཚོ་བཟང་པོ་བྱས་ཉམ་ཆུང་ཡིན་དུས་ག་ལ་དེ་དང་པོ་འཛུལ་ཞུགས་བྱས་ལ་དང་པོ་དེ་ཁོ་རང་ཚོ་གདེང་སྤོབས་དེ་སྐྱེ་དེ་དཀའ་ལས་ཡོད་རེད། ད་དེ་སློབ་གྲྭ་ཁག་ལ་ང་ཚོ་དམའ་རིམ་ནས་གོ་སྒྲིག་ཞུ་ཡས་དེ་གལ་ཆེ་ཤོས་དེ་འདི་རེད། བུ་མོ་ཚོ་གི་ངོ་ཚ་དེ་བརླག་ཡས། ཨ་ནི་སྡིངས་ཆ་དེ་ནང་ལོགས་ལ་འཛུལ་ཞུགས་བྱས་ནས་དམའ་རིམ་ནས་ག་ཚོད་འཛུལ་ཞུགས་བྱས་པ་ཡིན་ན། ང་རང་ཚོ་ལུས་སྐྱེས་ཚོ་ལ་ང་ཚོ་དེ་རིང་སང་དམིགས་བསལ་གྱི་དེང་སང་ད་འཛམ་གླིང་ནང་ལོགས་ལ་འཕྲུལ་ཆས་ཡག་དྲགས་ནས་ང་ཚོ་འབྲེལ་བ་བཟང་པོ་ཡོད་དུས་ག་ལ། འདི་གི་བུ་མོ་ཚོ་ལ་ད་འདི་གི་དཀའ་ངལ་འདི་ཚོ་མེད་པ་ཐོག་ནས་དམའ་རིམ་ནས་ཡར་སྦྱོང་བརྡར་བྱས་བྱས་ནས་ཡར་སླེབས་པ་ཡིན་ན། བུ་མོ་ཚོ་གི་ངོ་ཚ་འདི་གལ་ཤོས་ད་དཀའ་ལས་ཁག་ཤོས་རེད་སྙིང་རྗེ། ད་འཛུལ་ཞུགས་བྱེད་དུས་ག་ལ་ད་འདི་གི་ངོ་ཚ་འདི་སྨིན་པོ་འདི་མེད་པ་ཡིན་ན་འཛུལ་ཞུགས་གནང་ཐུབ། ད་དེང་སང་སྤྱིར་བཏང་གི་ཡར་རྒྱས་སྤྱི་ཚོགས་ཡར་རྒྱས་ཤུགས་ཆེན་པོ་ཡོད་དུས་ག་ལ་འཛུལ་ཞུགས་གནང་ཡ་ལ་བུ་མོ་མང་པོ་ཅིག་ད་འཛུལ་ཞུགས་གནང་ཡ་གི་ཐེ་ཚོམ་མེད་པ་གི་འཛུལ་ཞུགས་གནང་གི་ཡོད་རེད་ལགས། ལགས་སེ། རྒན་ལགས། ཨ་ནི་ད་ལྟ་ཉེ་ཆར་ལྷན་རྒྱས་ཚོས་ཕ་གིའི་རྒྱ་གར་རྒྱལ་ཡོངས་ཀྱི་ཅིག་བུ་མོའི་རུ་ཁག་དང་དེ་འདྲའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁ་ཤས་ཤིག་གནང་ཤག་འདི་ག་འདྲས་བྱུང་སོང་། ད་གཙོ་བོ་དེ་ད་ལྟ་2015ནས་ང་ཚོ་ད་ཡོད་དེ་འགོ་བཙུགས་ཡས་དེ་12འགོ་བཙུགས་རེད། 15ནས་ང་ཚོ་དུས་ད་བུ་མོ་ཚོ་ལ་སྦྱོང་བརྡར་བྱེད་ཡས་དེ་ཚོ་འགོ་བཙུགས་བྱས། ཨ་ནི་2016ལ་ང་ཚོ་བུད་མེད་རྐང་རྩེད་ཅིག་ཁ་སོ་སློབ་གྲྭ་ཁག་གི་ཅིག་བྱས། མཐོ་སློབ་ཁག་གི་བུ་མོ་བྱས། ཨ་ནི་ཕྱི་རྒྱ་གར་གི་བུ་མོ་ཊིམ་གསུམ་ཞིག་ཏུ་གདན་ཞུ་བྱས་ནས་ཅིག་གོ་སྒྲིག་ཞུས་པ་རེད། དེ་ནས་2016ལོ་ལ་གཅིག་པ་གཅིག་རྐྱང་བྱས་ནས་ཡང་ཅིག་ད་ལྟ་བུད་མེད་ང་རང་ཚོའི་བུད་མེད་དེ་དང་། ཨ་ནི་ད་ལྟ་ཨིན་ཇིའི་སྔོན་མ་ཁེ་སི་གི་ཊིམ་གི་འདུག་བྱས་ནས་གཅིག་ཡོད་རེད། ཁོ་རང་ཚོ་ད་ང་ཚོ་མཉམ་རུབ་བྱས་ནས་ཚུར་ ཡང་བུད་མེད་རྐང་རྩེད་ཅིག་སྦྱོང་བརྡར་བྱས་རྗེས་བོད་པའི་བུད་མེད་ཀྱི་རྐང་རྩེད་སྤོ་ལོའི་ཐོག་མ་དེ་ང་ཚོ་འདི་ནས་གདམ་ཞུགས་བྱས་པ་རེད། 2016་གི་དེ་ནས་སྤྱི་ཟླ་བཞི་པ་ལྔ་པ་ནང་ལོགས་ལ་སྦྱོང་བརྡར་བྱས་འཛུལ་ཞུགས་བྱས་ནས་འདུག་སྦྱོང་བརྡར་བྱས་ནས་ཐོག་མ་བྱུང་བ་རེད་དེ། ད་ད་རེས་དེ་གསུམ་པ་དེ་དེ་ལ་ཕ་གི་དོན་གྲུབ་གླིང་ཀེ་ལི་མན་ཊའུན་གྱི་གཞིས་ཆགས་དེ་ལ་ཁ་སང་སྤྱི་ཟླ་བཞི་པའི་གི་ཚེས་པ་15་ནས་14་འགོ་བྱས་རྗེས་ཁ་སང་ཏ་རིག་20་བར་དུ་འཛུལ་ཞུགས་བྱས་རྗེས་དེ་ཧང་སང་ཡིན། ད་ལན་བུ་མོ་ཚོ་ལ་དམིགས་བསལ་གྱི་ཁྱད་ཆོས་ལྡན་པ་ག་རེ་ཟེར་ན་ང་ཚོ་གི་དམིགས་ཡུལ་དེ་All India Women's Football Cup བྱས་མིང་བཏགས་ནས་དེ་ལ་Tibet Cup ལ་བཏགས་བྱས་ད་ལོ་རེ་བཞིན་དུ་རྩེ་ཡས་ཡོད་པ་བུ་མོ་ཚོ་ལ་སྡིངས་ཆ་ཡོད་པ་དེ་འདྲས་ཅིག་བཟོས་བྱས་ད་རེས་རྒྱ་གར་གྱི་ཊིམ་ལྔ་གདན་ཞུ་བྱས་ཡོད་རེད། དེ་ལྔ་ནས་བཞི་མ་གཞི་གཅིག་དེ་མཐའ་མ་དེ་ལ་འཛུལ་ཞུགས་གནང་ཐུབ་ཡོད་མ་རེད། དེ་ཡིན་ནའི་བུ་མོ་ཚོ་ལ་དངོས་གནས་ཀྱི་ད་རེས་སྡིངས་ཆ་འདི་བརྒྱུད་ནས་སྦྱོང་བརྡར་བྱས་རྩེད་མོ་རྩེ་བའི་སྐབས་ག་རེ་རྩེ་བ་མེད། ང་ཚོ་ང་རང་ཚོ་ངོས་ནས་མ་འོངས་པ་རྩེད་མོ་རྩེ་བ་ཡོང་བའི་སྐབས་སུ་ང་ཚོ་ག་རེ་སོ་སོའི་གི་ངོས་ནས་གྲ་སྒྲིག་ག་རེ་བྱེད་དགོས་འདུག་སྦྱོང་བརྡར་བྱེད་པའི་སྐབས་སུ་ག་འདྲས་ཞིག་གྲ་སྒྲིག་བྱས་ཏེ་ཡོང་དགོས་འདུག་དེ་འདྲས་བཞིན་སྤྱིར་བཏང་ང་ཚོ་བུ་མོ་ཚོ་ལ་དངོས་གནས་ཀྱི་རྐང་རྩེད་སྤོ་ལོའི་ཐོག་ལ་དབྱིངས་ཡོད་པ། རྩེད་མོ་རྩེ་བའི་སྐབས་སུ་ང་ཚོ་གྱོང་རྒྱུ་ནི་མི་འདུག་ཡིན་ནའི་ད་ང་ཚོ་ང་རང་ཚོ་འདུག་ལྟ་བའི་སྐབས་སུ་ད་དེ་ཨུ་ཐུག་རིགས་རེད། འདི་གང་ཡིན་ཟེར་ན་འདི་ང་ཚོ་བུད་མེད་མང་ཆེ་ང་ཚོ་ད་སློབ་སྦྱོང་བྱེད་དགོས་རེད་བ། སློབ་སྦྱོང་འདི་ང་ཚོ་གི་དམིགས་ཡུལ་དང་པོ་དེ་ཡིན། གང་ཡིན་ཟེར་ན་བོད་པའི་གི་བུ་མོ་ཚོ་སློབ་སྦྱོང་དེ་ཞིག་ཡོད་པའི་སྒང་ལ་རྩེད་མོ་ཐོག་ལ་འཛུལ་ཞུགས་བྱས་པ་ཡིན་ན་དེ་གི་སོ་སོ་གི་མ་འོངས་པ་མི་ཚེ་སྐྱེལ་ཐུབ་པ། བོད་པའི་མིང་ཅིག་འཁྱེར་ནས་ཅིག་ཞབས་ཕྱི་ཞུ་ཐུབ་པའི་གི་དེ་འདྲའི་གི་གདེང་ཚོད་ཡོད་དུས་ང་ཚོ་གི་ད་ཊོར་ན་མེན་ཊི་ཡོད་དུས་སྐབས་དུ་མ་གཞི་ང་ཚོ་ཊེ་ནིང་བྱེད་ཐུབ་ཀྱི་ཡོད་མ་རེད། དུས་རྒྱུན་དུ་ང་ཚོ་བུ་མོ་ཚོ་ལ་དྲན་སྐུལ་གནང་བྱས་ཉིན་རེ་ཉིན་རེ་སོ་སོའི་གི་སྦྱོང་བརྡར་དང་སོ་སོའི་གི་ལུས་པོ་ཕིཊ་ནེ་སི་ཨིན་ཇི་སྐད་ཞུས་ན་ཕིཊ་ནེ་སི་ཉར་ཡ་འདི་ཚོ་ང་ཚོས་ནམ་རྒྱུན་ནས་རེ་འདུན་ཞུ་གི་ཡོད་རེད་དེ། སློབ་སྦྱོང་དང་དེ་འདྲའི་རྐྱེན་གྱིས་མང་པོ་ཞིག་འཐུས་ཤོར་འགྲོ་དུས་སྒང་ལ་དེ་གི་ད་ལྟའི་རྩེད་འགྲན་འདིའི་ནང་ལོགས་ལ་ང་ཚོ་ཏིས་ཅིག་དེ་གི་དཀའ་ངལ་བྱུང་བ་རེད་དེ། ཡིན་ནའི་བུ་མོ་ཚོ་ཧང་སང་ཡག་པོ་རྩེས་སོང་། སྤྱི་ཚོགས་ནང་ལོགས་ལ་དངོས་གནས་ད་རེས་སྡིངས་ཆ་འདི་ང་ཚོ་གི་ཆིཕ་གེ་སི་ཊི་ཨོ་པ་ནིང་དེ་ལ་ང་ཚོ་འཕྲོད་བསྟེན་བཀའ་བློན་སྐུ་ངོ་ཆོས་སྐྱོང་དབང་ཕྱུག་ལགས་གདན་ཞུ་བྱས་ཡོད་རེད། དམིགས་བསལ་སྐུ་མགྲོན་All India Women's Football གི་ཧེཌ་ཀོ་ཆི་མོ་རང་སློབ་སྟོན་པ་གཙོ་འཛིན་མོ་རང་གདན་ཞུ་བྱས་ནས་མོ་རང་ངོས་ནས་དགའ་མོས་ཞེ་པོ་ཅིག་གནང་བྱས་འདི་ནང་ལོགས་ད་ལན་ངོ་དེབ་རེད་ཡུ་ཊུབ་རེད་མང་པོ་ཅིག་ལ་ཅིག་ད་རེས་འགྲེམས་སྤེལ་མང་པོ་རྒྱ་གར་མང་པོ་ཅིག་ཡོང་གི་ལབ་མཁན་དཔེ་མང་པོ་བྱུང་སོང་། ད་རེས་ད་མ་འོངས་པ་ཡིན་ན་རྩེད་འགྲན་འདི་འདྲའི་འདྲ་བོ་ཅིག་མང་པོ་ཅིག་ང་ཚོ་གོ་སྒྲིག་ཞུ་ཐུབ་ན་དངོས་གནས་བུ་མོ་ཚོ་ལ་ད་རེས་བླངས་སྡིངས་ཆ་འདི་དཔེ་ཡག་པོ་ཡོང་ཡ་རེད། རྒན་ལགས་ད་ང་རང་ཚོ་ཡིན་ན་འདི་བོད་རྒྱལ་ཡོངས་རྩེད་འགྲན་ཚོགས་ཆུང་ནང་ལ་ཡ་འགན་འཛིན་གནང་བྱས་ད་ལོ་ཁ་ཤས་ཕྱིན་ཤག་བྱས་ཙང་འདི་ཚོའི་ཐོག་ནས་གཟིགས་པ་ཡིན་ན། བུ་མོ་ཚོ་དང་པོ་རྐང་རྩེད་སྤོ་ལོའི་གི་རུ་ཁག་ནང་ཡར་འཛུལ་དུས་ཀྱི་ཅིག་ཡོད་རེད་བ། གདེང་ཚོད་ཅིག་དང་ད་ཅིག་ལོ་ཁ་ཤས་ཅིག་རྩེད་མོ་འདི་རྩེས་བྱས་ནས་ད་དེ་ཤ་འགྲོ་ཅིག་ན་ཅིག་བུ་མོའི་གི་སོ་སོའི་གི་གདེང་ཚོད་རེད། ཅིག་ཡོད་རེད་བ། བུ་མོ་ཟེར་དེ་ལ་ཁྱད་ཆོས་ཅིག་འདི་ཚོ་མ་ག་འདྲ་ཅིག་འགྱུར་བ་རེ་ཅིག་གཟིགས་ཀྱི་འདུག་པས། ལགས། ད་འདི་དངོས་གནས་འགྱུར་བ་ཧང་སང་རེད། ད་རེས་སྤྱིར་བཏང་གི་ང་ཚོ་འཛུལ་ཞུགས་བྱེད་པའི་སྐབས་དེ་གཙོ་བོ་དེ་ང་ཚོ་ད་ལྟ་དང་པོ་འཛུལ་ཞུགས་བྱེད་པའི་དེ་བོད་པ་དེ་གཙང་མ་ཅིག་དགོས་ཀྱི་ཡོད་རེད་བ། ང་ཚོ་གི་དམིགས་ཡུལ་དང་པོ་དེ་དེ་རང་རེད། འཛུལ་ཞུགས་བྱས་ཚར་ནས་ད་དེང་སང་བུ་མོ་ཚོ་གི་ཡར་རྒྱས་དེ་དངོས་གནས་དེ་རང་རེད། ད་ད་ཚེ་བརྟན་ལགས་གསུངས་པ་ནང་བཞིན་སྤྱིར་བཏང་གི་བུ་མོ་ཚོ་གི་རྩེད་མོ་རྩེ་བའི་སྐབས་སུ་ཅིག་དབྱིངས་དེ་དཔེ་ཤུགས་ཆེན་པོ་ཡོད་རེད། ད་ད་ལྟ་དཔེ་ད་བུ་མོ་ཁ་ཤས་འདུག་རྒྱ་གར་བུ་མོ་ཅིག་འདུག་དེའི་མིང་ལ་རོ་ནལ་ཌོ་ཡིན་ཟེར་གྱི་འདུག་ང་ཚོ་གི་ད་ལྟ་བུད་མེད་ནང་ལོགས་ལ་གཅིག་པ་གཅིག་རྐྱང་བུ་མོ་ད་ལྟ་སོ་སོ་གི་གཅིག་ག་རེ་ཟེར་དགོས་རེད། ཅིག་ག་ལེ་རེད་ཅིག་ མིང་ཅིག་ནའོ་ད་དེ་འདྲའི་འགྲོ་མེ་སི་ཡོད་པ་འགྲོ་ད་དེ་འདྲའི་བྱས་ནས་བུ་མོ་འདི་ཚོ་དངོས་གནས་དབྱིངས་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ རེད། ད་རྒན་ལགས་ད་མཇུག་མ་ནས་ང་རང་ཚོ་རང་གི་མིའི་མིང་མ་གི་ཆ་ང་རང་ཚོ་བུ་མོ་འདི་ཚོ་སོ་བསྟན་འཛིན་ཡིན་ནའི་སྒྲོལ་མ་ཡིན་ནའི་ཅིག་བསྟན་འཛིན་རེད་སྒྲོལ་མ་རེད་ཟེར་མིས་ཚུར་དཔེ་ལྟ་དགོས་ཡས་ཅིག་འདི་འདྲའི་གི་གོ་སྐབས་ཅིག་ཡོང་གི་རེད་དགོངས་ཀྱི་འདུག་དཔེ་མང་པོ་ད་རེས་འདི་ནང་ལ་ང་ཚོ་བུ་མོ་པད་མ་ཆོས་སྒྲོན་ཡོད་རེད། བསྟན་འཛིན་ངག་དབང་ཨོ་མཚོ་ཡོད་རེད། ཁོ་རང་ཚོ་མེད་ན་ངག་དབང་ཨོ་མཚོ་འདྲ་བོ་ཡིན་ན་All India Women's Coach ཁོ་རང་གདན་ཞུ་བྱེད་པའི་སྐབས་སུ་མིག་ལྟ་རྒྱག་བྱས་བུ་མོ་འདི་ལ་རྒྱ་གར་པ་སེ་ཡོད་རེད་པས། ཡོད་པ་ཡིན་ན་ང་ཚོ་འདི་འདྲས་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ང་ཚོ་འཛུལ་ཞུགས་བྱེད་བཅུག་གི་ཡིན། མ་འོངས་པ་ཡིན་ན་ང་ཚོ་སྡིངས་ཆ་སྤྲད་ཀྱི་ཡིན་བྱས་བྱས་ད་རེས་དངོས་གནས་བུ་མོ་འདི་ཚོ་གི་ཧང་སང་ཡའི་སྡིངས་ཆ་ཡག་པོ་བྱུང་སོང་བསམ་གྱི་འདུག་ངས་ཡོད་ནའོ། ལགས་སོ་རྒན་ལགས། ངས་ད་ད་ལྟ་ཅིག་རྒན་ལགས་གསུངས་པ་ནང་བཞིན་རེད། བུ་མོ་འདི་ཚོའི་གི་ཅིག་སེམས་ཤུགས་འཕར་ཡག་དང་ཅིག་ང་ཚོ་གོ་སྐབས་འདྲ་མཉམ་ཅིག་ཡོད་བསམ་པའི་གི་བསམ་བློ་འདི་ཐོག་ནས་སྤྱིར་བཏང་ནས་རྩེད་མོ་ག་རེ་ཡིན་ནའི་རེད། ད་རེས་ལྷག་པར་བོད་པའི་བུ་མོའི་གི་ཅིག་རྐང་རྩེད་སྤོ་ལོའི་རུ་ཁག་འདི་བུ་མོ་མང་པོ་ཅིག་ལ་ཅིག་སེམས་ནས་ཅིག་ཕོ་མོ་འདྲ་མཉམ་གྱི་ཚོར་བ་ཅིག་དང་ཅིག་ད་ཡིན་ན་ང་ག་བ་ཡིན་ནའི་ཅིག་འདྲ་འདྲ་ཡིན་བསམ་པའི་གི་འདི་འདྲ་ཡོང་གི་ཡོད་ས་རེད། བྱས་ཙང་ང་རང་འདྲ་བོ་ཆ་བཞག་ནས་ལོ་གཅིག་སྔོན་ལ་ཅིག་འདུག་རྒྱ་གར་ཅིག་འགྲོ་བའི་སྐབས་ལ་ཡ་རྒྱ་གར་རྒྱལ་ས་ལྡི་ལི་གི་བོད་པའི་བསམ་ཡས་གླིང་གཞིས་ཆགས་ཀྱི་དེར་མགྲོན་ཁང་ཕལ་ཆེར་འདི་ཡིན་ལ་ཝ་བསྟན་འཛིན་ཟེར། འདི་ནང་ལ་སླེབས་པ་དང་བུ་མོ་གཉིས་གསུམ་ཅིག་སླེབས་སོང་ལ། དངོས་གནས་གཅིག་གིས་སོ་སོ་སོའི་གདེང་ཚོད་ལྡན་པ་གཅིག་ཡིན་མདོག་ཁ་བོ་གཟུགས་པོའི་རྣམ་འགྱུར་རེད། དེ་བ་སྐད་ཆ་བཤད་སྟངས་རེད། ཡིན་བསམ་པ་འདི་འདྲ་ཁ་ཤས་ཅིག་སླེབས་སོང་ར། ཁོ་ཚོ་ཕྱིན་པ་དང་ངས་དེ་དྲིས་པ་ཡིན། འདི་ཚོ་ག་ནས་རེད་ཟེར་དུས་འདི་བོད་པའི་གི་རྐང་རྩེད་སྤོ་ལོའི་རུ་ཁག་གི་ཁོངས་རེད། ཁོ་ཚོ་ག་བ་ཡིན་ན་ཅིག་ལ་འགྲོ་གི་ཡོད་རེད་ཟེར། དངོས་གནས་འདི་ཚོ་མཐོང་དུས་སོ་སོ་ཡིན་ནའི་བོད་པ་ཅིག་ཡིན་པའི་ཆ་བཞག་ནས་དགའ་དགོས་ཡ་རེ་ཅིག་འདུག་ད་རྒན་ལགས་འདི་འདྲས་གདེང་ཚོད་ཅིག་སླེབས་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་རྒན་ལགས་ད་ལྟ་རྩེད་འགྲན་ནང་ལ་ཡོད་པ་ཁག་ཅིག་ལ་ང་ཚོས་འདུག་སེ་སོ་སོའི་མྱོང་ཚོར་ད་ཅིག་ག་རེ་ཡོང་གི་འདུག་མ་འོངས་པའི་འཆར་གཞི་དང་འདི་འདྲས་ག་རེ་འདུག་འདུག་སེ་ཅིག་བཀའ་འདྲི་ཞུས་པའི་དུམ་བུ་ཅིག་དེ་ལ་བཅར་འདྲི་ཞུ་གི་ཡིན། དང་པོ་འདི་ཅིག་གཟིགས་རོགས་གནང་། རྐང་རྩེད་སྤོ་ལོ་བརྒྱུད་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ཕོ་མོ་འདྲ་མཉམ་གྱི་ངོ་བོ་ཤུགས་ཆེན་པོ་ཞིག་སྟོན་ཐུབ་འདུག་གང་ཡིན་ཟེར་ན་ང་ཚོ་བོད་པ་ལ་ཡ་བོད་རྐང་རྩེད་སྤོ་ལོ་དེ་སྔོན་ནས་ཡོད་རེད། ད་ང་ཚོ་ཉེ་ཆར་ལོ་ཁ་ཤས་སྔོན་ན་ཨ་ནི་བོད་པའི་བུ་མོ་གི་རྐང་རྩེད་སྤོ་ལོའི་རུ་ཁག་དེ་དེ་འདྲས་སླེབས་དུས་ཙམ་པ་ང་ཚོ་ཕོ་མོ་འདྲ་མཉམ་གྱི་ངོ་བོ་ཤུགས་ཆེན་པོ་ཞིག་སྟོན་ཐུབ་འདུག་ཞུ་ཡ་ཡིན། གཉིས་པ་དེ་ག་རེ་རེད་ཟེར་ན། ང་ཚོ་བོད་པའི་བུ་མོ་རྐང་རྩེད་སྤོ་ལོའི་རུ་ཁག་དེ་བརྒྱུད་ནས་ང་ཚོ་རྒྱལ་སྤྱིའི་ཐོག་ལ་ཡ་བོད་པའི་མིང་ཐོག་གི་ཐོག་ནས་ནི་ང་ཚོ་རྩེད་མོ་རྩེ་ཡ་དང་དེ་འདྲའི་རིགས་ལ་ནི་དཔེ་ཕན་ཐོགས་འདུག་གསུམ་པ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པའི་བུ་མོ་རྩེད་མོ་ལ་ཡ་དགའ་བོ་བྱེད་མཁན། རྩེད་མོ་ལ་དབྱིངས་ཞུགས་མཁན་དཔེ་དཀོན་པོ་ཡོད་དུས་ང་ཚོ་གི་རྐང་རྩེད་སྤོ་ལོའི་རུ་ཁག་དེ་བརྒྱུད་ནས་ཨ་ནི་མ་འོངས་པའི་བོད་པའི་བུ་མོ་དེ་ཚོ་ཡ་ཨ་ནི་རྩེད་མོ་ལ་མུ་མཐུད་ནས་ད་དེ་འདྲའི་དབྱིངས་ཞུགས་ཡ་དང་དེ་འདྲའི་ཐོག་ལ་ང་རང་ཚོ་གི་ཨ་ནི་ཁོ་རང་ཚོ་ད་དེ་དབྱིངས་ཞུགས་ཡའི་ཐོག་ལ་ཨ་ནི་དེ་ཚོས་ཕན་ཐོགས་ཀྱི་ཡོད་བསམ་པའི་ཨ་ནི་དེ་འདྲའི་གལ་ཆེན་པོ་རེད་ཤག་ང་ཚོ་བོད་བུ་མོ་རྐང་རྩེད་སྤོ་ལོའི་རུ་ཁག་དེ་ང་ཚོ་གི་སོ་སོའི་ངོས་ནས་ང་ཚོ་སྦྱོང་བརྡར་ཡིན་ན་རེད། ག་རེ་ཡིན་ན་རེད། ང་ཚོ་གང་ཐུབ་ཐུབ་བྱེད་ཐུབ་ཀྱི་ཡོད་རེད། བྱེད་ཐུབ་ཀྱི་ཡོད་རེད་ལ་ང་ཚོ་བྱེད་ཀྱི་ཡང་ཡོད་རེད། ད་ང་ཚོ་མཉམ་ཞུགས་བྱེད་ཐུབ་དང་མ་ཐུབ་ལ་ད་སྐད་ཆ་དེ་སླེབས་འདུག་ར། མཉམ་ཞུགས་བྱེད་ཐུབ་དང་མ་ཐུབ་ལ་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་ན། ང་ཚོ་ངོས་ནས་གྲ་སྒྲིག་གང་ཐུབ་ཐུབ་བྱེད་ཀྱི་ཡོད་རེད། བོད་པའི་རྐང་རྩེད་སྤོ་ལོ་རུ་ཁག་ང་ཚོ་འགོ་ཁྲིད་མཁན་TNSA་ལབ་ཡོད་ར། TNSA་གིས་ང་ཚོ་རྒྱབ་སྐྱོར་ཡག་པོ་བྱེད་གནང་གི་ཡོད་རེད། ཡིན་ནའི་ཕྱི་ལོགས་ལ་ང་ཚོ་འགྲོ་ཐུབ་པ་ལ་ག་རེ་དགོས་འདུག་ལབ་ན། མི་མང་གི་རྒྱབ་སྐྱོར་དང་ཨ་ནི་ཕྱི་རྒྱལ་ཁག་ལ་ཡོད་མཁན་དེ་ཚོ་གིས་གལ་སྲིད་རྒྱབ་སྐྱོར་གནང་ཐུབ་པ་ཡིན་ན། ཁོང་ཚོ་གི་རྒྱབ་སྐྱོར་དང་ག་རེ་ཡིན་ན་གང་ཅིའི་ཐོག་ལ་ཡིན་ན་དཔལ་འབྱོར་ཐོག་ལ་ཡིན་ན་གཙོ་བོ་རྒྱབ་སྐྱོར་ཆེ་ཤོས་དེ་དཔལ་འབྱོར་ཐོག་ལ་ཆགས་ཀྱི་འདུག་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་བར་དུ་བོད་ཀྱི་འདི་བོད་ཀྱི་རྐང་རྩེད་སྤོ་ལོ་བོད་ཀྱི་བུད་མེད་རྐང་རྩེད་སྤོ་ལོ་གི་རུ་ཁག་དེ་ཨ་ནི་རྩེད་འགྲན་ཐེངས་གསུམ་ཚར་ཡོད་རེད། མ་འོངས་པ་ལ་རྣམ་པ་ལྷན་རྒྱས་ཀྱིས་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་ཡོང་བའི་རེ་བ་ཡོད། རྒན་ལགས། ད་ལྟ་ཁོང་ཚོ་གཅིག་གི་རུ་ཁག་ནང་ནས་བུ་མོ་གཅིག་གིས་འདུག་བཤད་སོང་། མ་འོངས་པ་ཡ་རྒྱབ་སྐྱོར་ཡོང་བའི་རེ་བ་ཡོད། ཨ་ནི་དེ་འདྲ་གསུང་དུས་ཙ་ནས་ང་རང་ཚོ་བོད་པའི་སྤྱི་ཚོགས་རེད། སོ་སོའི་གི་ནང་མི་རེད། འདི་གས་ཀྱི་ད་རྒྱབ་སྐྱོར་ག་འདྲ་ཞུ་ཐུབ་ཀྱི་ཡོད་རེད། ཞུ་དགོས་ཀྱི་ཡོད་རེད། ན་ད་གཙོ་ཆེ་ཤོས་དེ་ངེད་ཀྱིས་འདི་རང་ཞུ་ཡ་ཡིན། ད་ལྟ་བུད་མེད་རྐང་རྩེད་དཔེ་ཅན་རྩེད་པའི་སྐབས་སུ་ང་ཚོ་རྡ་རམ་ས་ལ་རྩེད་པའི་སྐབས་སུ་ད་གལ་ཆེ་ཤོས་དེ་དང་པོ་དེ་གལ་ཆེ་ཤོས་དེ་ང་ཚོ་གི་བུ་མོ་རྩེད་པའི་སྐབས་སུ་ལྟད་མོ་ལྟ་ག་ཡོང་ཡས་དེ་གལ་ཆེ་ཤོས་རེད། དང་པོ་དེ་ད་རྡ་རམ་ས་ལ་སྔས་མ་རྩེད་པའི་སྐབས་སུ་གཟིགས་མོ་གཟིགས་ག་ཕེབས་མཁན་དཔེ་ཉུང་ཉུང་ཆགས་དེ། དེ་སྐབས་སུ་བུ་མོ་ཚོ་སྤྱིར་བཏང་གི་སེམས་ཤུགས་ཆག་ཡས་ཅིག་དང་པོ་དེ་ཆགས་འགྲོ་གི་འདུག་དེའི་དཀའ་ངལ་ཆེ་ཤོས་གཅིག་ཆགས་ཀྱི་ཡོད་རེད། ད་དེང་སང་ངེད་ཀྱིས་ཅིག་ཕལ་ཆེར་ཁ་སང་ཐེངས་གསུམ་པ་ཕ་གིའི་དོན་གྲུབ་གླིང་རྩེད་པའི་སྐབས་སུ་གཟིགས་མོ་གཟིགས་མཁན་དངོས་གནས་ཧང་སང་ཡང་དཔེ་ཡག་པོ་སླེབས་སོང་། ཅིག་གཟིགས་མོ་གཟིགས་པའི་སྐབས་སུ་ད་དང་པོ་དེ་ལྟད་མོ་ལྟ་བའི་སྐབས་སུ་ཅིག་གཟིགས་མོ་གཟིགས་ག་ཕེབས་དེ་དང་པོ་དེ་བྱས། གཉིས་པ་དེ་ཕ་མ་སྤུན་མཆེད་དང་སློབ་གྲྭ་ཁག་གིས་འདིའི་ཐོག་ལ་བུ་མོ་ཚོ་ལ་དཔེར་ན་རྩེད་མོ་ག་འདྲས་ཅིག་རྩེ་བ་ཡིན་ན་འདིའི་ཐོག་ལ་བུ་མོ་འདི་ཕ་མ་དང་དགེ་རྒན་འདི་ཚོ་གི་སློབ་སྦྱོང་གི་སྒང་ལ་འདི་ཚོ་ཐོག་ལ་ཨ་ནི་རོགས་རམ་བྱས་ནས་ལམ་སྟོན་བྱས་ཏེ་གལ་ཆེ་ཤོས་གཉིས་པ་དེ་ཆགས་ཀྱི་ཡོད་རེད། གསུམ་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་དོ་བདག་སོ་སོའི་ངོས་ནས་དེའི་སྒང་ལ་དོ་སྣང་དང་ཅིག་སུ་ལ་བཅར་འདྲི་ཞུ་དགོས། སུ་ལ་རོགས་པ་ཞུ་དགོས་ན། ང་ཚོ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཡིན་ན་ག་དུས་ཡིན་ན་སྡིངས་ཆ་སྒོ་ཕྱེ་ཕྱེ་བ་རེད། ག་དུས་ཡིན་ན་ང་ཚོ་ལ་བཅར་བྱས་འདི་འདྲས་འདི་འདྲས་ཞིག་འདུག་འདི་འདི་འདུག་ཞུས་པ་ཡིན་ན་ང་ཚོ་གིས་འདི་སྒང་ལ་རྒྱབ་སྐྱོར་བྱེད་ཡ་དང་འདི་འདྲའི་ཐོག་ནས་ད་གང་ལྟར་ཅིག་གལ་ཆེ་ཤོས་འདི་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་ཅིག་རོགས་རམ་ཕལ་ཆེར་ཚོགས་པ་ག་བ་ལ་ང་ཚོ་སྤྱིར་བཏང་གི་རྩེད་མོ་གོ་སྒྲིག་ཞུས་པ་ཡིན་ན་རོགས་པ་ཧང་སང་ཡ་ཡག་པོ་རག་གི་འདུག་སྤྱིར་བཏང་གི་ཅིག་ག་ཅིའི་ཐོག་ན་ཡིན་ནའི་རེད། ད་ཡིན་ནའི་གལ་ཆེ་ཤོས་དེ་དེ་འདྲ་དཔལ་འབྱོར་བུ་མོ་ཚོས་གསུངས་པ་དེ་རང་རེད། ང་ཚོ་དཔལ་འབྱོར་དང་དེ་འདྲའི་ཐོག་ལ་དཀའ་ངལ་ཤུགས་ཆེན་པོ་ཅིག་ཡོད་རེད་དེ། ང་ཚོ་བོད་རྒྱལ་ཡོངས་རྩེད་རིགས་དེ་ད་ལྟ་འགོ་བཙུགས་ནས་ད་ལོ་འདི་གམ་ད་17་18་ཞིག་འགྲོ་གི་ཡོད་རེད་དེ། ཡིན་ནའི་དཔལ་འབྱོར་གྱི་ཐོག་ལ་ང་ཚོ་ལ་དམིགས་བསལ་གྱི་སྦྱིན་བདག་དང་དེ་འདྲས་ཀྱི་ཞེ་པོ་ཅིག་གང་ཡང་ཡོད་མ་རེད། ད་ཅིག་གི་སྒྲིག་ཆས་དེ་མཆོད་དེ་ལ་ད་ཀོ་པ་གི་ལོ་གཅིག་ལ་ཅིག་སྔས་མ་ནས་རྒན་སྐལ་བཟང་ལགས་ཁོ་རང་ཚོ་སྐབས་སུ་ཚད་བྱས་ནས་ཀོ་པ་མུ་མཐུད་ནས་ཁ་སང་ང་ཚོ་བཀའ་མོལ་ཞུས་བྱས་རི་ནིའུ་བྱས་བྱས་ད་ལྟ་མུ་མཐུད་ནས་ཅིག་འགྲོ་བསྡད་ཡོད་རེད། མ་གཞི་གཞན་པ་དམིགས་བསལ་གྱི་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནས་ང་ཚོ་ད་དཔེར་ན་རྩེད་འགྲན་ཅིག་འགོ་བཙུགས་པ་ཡིན་ན་འདི་སྐབས་སུ་རོགས་རམ་ཧང་སང་ཡ་ཅིག་རག་པ་སླེབས་ཀྱི་འདུག་མ་གཏོགས་དུས་རྒྱུན་ནས་ང་ཚོ་ལ་དམིགས་བསལ་གྱི་ད་རྒྱུན་ལྡན་གྱི་རོགས་རམ་འདི་དཔེ་དཀོན་པོ་ཆགས་བསྡད་ཡོད། བྱས་ཙང་འདི་གི་ངེད་ཀྱི་ད་ལྟ་བརྒྱུད་ལམ་འདི་ཚོ་བརྒྱུད་ནས་ཅིག་ད་ག་དུས་ནས་ཞུ་གི་ཡོད། རྒྱལ་ཡོངས་རྩེད་རིགས་འདྲ་བོ་དེ་ཡིན་པ་ཡིན་ན་དེའི་ཐོག་ལ་གལ་ཆེ་ཤོས་དེ་དང་པོ་དེ་དཔལ་འབྱོར་དེ་ཆགས་ཀྱི་འདུག་དཔལ་འབྱོར་དེ་གི་རོགས་པ་ཡོད་པ་ཡིན་ན་འདི་ག་ལ་ང་ཚོ་གི་ཨ་ནི་ག་འདྲའི་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ན་སྤེལ་བདེ་པོ་དང་ཨ་ནི་ག་བ་ལ་ཅིག་བྱེད་དགོས་ཡིན་ན་བྱེད་བདེ་པོ་ཅིག་ཡོད་དུས་གང་ལ་འདི་གི་དཀའ་ངལ་ཆེ་ཤོས་དེ་ཡོད་དུས་གང་ལ་ཨ་ནི་དེང་སང་ད་བོད་པ་འཇོན་ལྡན་མང་པོ་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་མང་པོ་ཡོད་རེད། སུ་གིས་འདི་ཡིན་ན་དེང་སང་རོགས་པ་འདི་ཅིག་གནང་ཐུབ་ན་ང་ཚོ་ལ་དཀའ་ངལ་དེ་སེལ་ཐུབ་པའི་ ཡ་བྱས། ཨ་ནི་ད་ལྟ་བུ་མོ་ཚོས་གསུངས་པ་ནང་བཞིན་རེད། ང་གིས་ད་ལྟ་ད་ང་ཚོ་འདི་ལོ་གསུམ་ཞིག་འགྲོ་གི་ཡོད་རེད། ང་རྒྱལ་ཡོངས་རྩེད་རིགས་ནང་སླེབས་བྱས་ཡིན་ནའི་བུ་དང་བུ་མོ་བར་ལ་ཁྱད་པར་ཁྱོན་ནས་མེད། འགྲོ་སོང་ཡིན་ན་གཅིག་པ་གཅིག་རྐྱང་། ཨ་ནི་ཅིག་ཟླ་བ་རེ་ལ་ང་ཚོ་གི་པོ་ཀེཊ་མ་ནི་ཅིག་གནང་གི་ཡོད་རེད། ཁྲི་གཅིག་ཅིག་གནང་གི་ཡོད་རེད། འདི་གས་ཕོ་མོ་འབྲེལ་མེད་རེད། གཅིག་པ་གཅིག་བུ་མོ་ལ་ཁྲི་གཅིག་སྤྲད་ཀྱི་ཡོད་རེད། བུ་ལ་ཁྲི་གཅིག་སྤྲད་ཀྱི་ཡོད་རེད། ད་ཚོ་འདི་གས་ཁྱད་པར་ཁྱོན་ནས་ཡོད་མ་རེད། ད་འདི་ཙང་འདི་ཚོ་གལ་ཆེ་ཤོས་དེ་ད་རོགས་རམ་འདི་ཚོ་དཔལ་འབྱོར་ཐོག་ནས་རོགས་པ་དགོས་ཡོད་ཙང་། འདི་ངས་ཤུགས་དྲག་ཅིག་བྱས་ནས་ཅིག་འབོད་སྐུལ་ཞུ་ཡས་དེ་གལ་ཆེ་ཤོས་གཅིག་དེ་རང་ཆགས་འདུག་ལགས་སོ། འདི་བྱས་ནས་སློབ་གྲྭ་ནང་སློབ་གྲྭ་ཁག་དེ་སྤྱིར་བཏང་གི་རྒྱབ་སྐྱོར་དཔེ་ཡག་པོ་ཡོད་ལགས། མང་ཆེ་ལགས། ལགས་སོ་རྒན་ལགས། ད་གཅིག་ད་རིང་ང་ཚོས་རྒན་ལགས་ལ་འདུག་སེ་འདྲི་ཞུ་ཡའི་གོ་སྐབས་རེད། ད་ག་ནང་བཞིན་བུ་མོ་ཚོས་ཀྱི་དཔེ་དེ་སེམས་ཤུགས་ཆེན་པོའི་ཐོག་ནས་གཅིག་གི་རྐང་རྩེད་སྤོ་ལོའི་རུ་ཁག་ནང་ལ་མཉམ་ཞུགས་བྱས་ཡོད་རེད། བྱས་ཙང་ད་ཡང་དེ་རིང་གི་བརྒྱུད་ལམ་འདིའི་ཐོག་ནས་ད་ལྟ་འབོད་སྐུལ་ཞུས་པ་ནང་བཞིན་གཅིག་མ་འོངས་པ་ཡང་བུ་མོ་མང་པོ་ཅིག་རྩེད་འགྲན་ནང་ལ་གཅིག་ཡོང་ཡག་གི་སེམས་ཤུགས་འཕར་བའི་རེ་བ་ཞུ་གི་ཡོད། ཨ་ནི་རྒན་ལགས་མཐའ་སྡོམ་དེ་ང་སྐར་མ་གཅིག་མ་ཞིག་མེད། ཨ་ནི་ལགས་སོ། ག་རེ་གསུང་ཡ་ཡིན་ན། ལགས། ད་མཐའ་སྡོམ་དེ་འདི་རང་ཡིན། ད་དེ་འདྲ་ང་ཚོ་བོད་རྒྱལ་ཡོངས་རྩེད་རིགས་ཀྱི་འོག་ནས་ད་བུ་མོ་ཚོ་དེ་འདྲ་ཕྱིའི་རྒྱལ་ཁབ་ལ་ཁྲིད་ཡས་ལ་ང་ཚོ་འབད་བརྩོན་ན་ནིང་ཞུས་པ་རེད། ད་ལྟའི་ཞུ་གི་ཡོད། ཨ་ནི་བུ་མོ་ད་ལྟ་ད་གཟིགས་མོ་འདི་གསན་གཟིགས་གནང་མཁན་ཚང་མའི་ནང་ནས་བུ་མོ་ད་ཅིག་དམིགས་བསལ་གྱི་རྐང་རྩེད་སྤོ་ལོའི་ཐོག་ལ་ཅིག་དོ་སྣང་ཡོད་མཁན། རྩེད་འགྲན་རྩེད་ཐུབ་མཁན་དེ་འདྲ་ག་ཚོད་ཡོད་པ་ཡིན་ན་རྩེད་མོ་ཐོག་ལ་ག་འདྲས་ཡོད་ན་ང་ཚོ་ལ་འབྲེལ་བ་གནང་རོགས་གནང་། ང་ཚོས་ག་དུས་ཡིན་ན་ཅིག་དེ་ཚོ་ལ་རྒྱབ་སྐྱོར་དང་ག་དུས་ནས་མཐུན་འགྱུར་ཞུ་གི་ཡིན་ཞུ་ཡ་ཡིན། འདི་བྱས་ནས་དམིགས་བསལ་གྱི་མ་འོངས་པ་ཡ་ག་འདྲས་བྱས་ན་འབྲེལ་བ་ཁ་ཐུག་ཅིག་བོད་རྒྱལ་ཡོངས་རྩེད་རིགས་ནང་ལ་ཝེབ་སའིཊ་ཡོད་རེད། འོ་དེ་ནང་ལ་འཛུལ་ཞུགས་གནང་བྱས་ང་ཚོ་རོགས་པ་གནང་རོགས་གནང་ཞུ་ཡ་ཡིན་ལགས། ལགས་ལགས་སེ། ཨ་ནི་དེ་རིང་ང་ཚོའི་ཅིག་བོད་རྒྱལ་ཡོངས་ཅིག་རྩེད་རིགས་ཚོགས་ཆུང་གི་འགན་འཛིན་སྐུ་ཞབས་པ་སངས་རྡོ་རྗེ་ལགས་ལ་འདུག་སེ་ཅིག་བུ་མོའི་རྐང་རྩེད་སྤོ་ལོའི་གི་ཅིག་འགྲན་རྩོད་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞུས་པ་ཡིན། ལས་རིམ་འདི་བརྒྱུད་བྱས་ནས་མ་འོངས་པར་ཅིག་བུ་མོ་འཚང་ཁ་ཤིག་ཤིག་རྒན་ལགས་ཀྱི་ད་ལྟ་རུ་ཁག་ནང་ལ་འཛུལ་ཞུགས་བྱེད་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་། དེ་རིང་གསན་གཟིགས་གནང་མཁན་ཚང་མ་ལ་རྒན་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཚེ་བརྟན་ལགས་ཐུགས་རྗེ་གནང་།